ཐོག་ལ་འབོད་སྐུལ་ཞུ་བ་ནང་བཞིན་ཞལ་བཞེས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ནས་ཁ་སང་གྲོས་ཚོགས་ནང་ལོགས་ལ་ཕྱག་སྦྲེལ་ཞིག་ངོས་ནས་ལྷན་ཞིག་གནང་བ་རེད། ཨ་ནི་གྲོས་ཚོགས་ཀྱི་ལས་རིམ་དེ་ཁ་ཐུག་བཞིན་འགྲོ་ཡ་ལ་ཡ་དཀྱིལ་མ་ནས་ལས་རིམ་རྣམ་གཞག་ཟེར་ད་དེ་འདྲ་གས་གཏང་རྒྱུ་མ་བྱུང་། ད་དེ་སོ་སོའི་ངོས་ནས་གང་ཐུབ་ཐུབ་འདྲ་བོ་ཅིག་འབད་བརྩོན་འདྲ་བོ་ཅིག་ཡིན། ད་ཡིན་པ་ཡིན་ན་ཡང་དེ་གྲོས་ཚོགས་ཀྱི་ར་བ་ནང་ལོགས་ལ་བཀའ་མོལ་ཅིག་གསུངས་ཚར་ཡོང་དུས་དེ་ལ་ཡང་གསལ་བཤད་ཅིག་མ་ཞུས་པ་ཡིན་ན། ཅིག་གང་ཟག་ཅིག་གིས་བཤད་བཞག་པ་དེ་ལ་ཡང་ངོས་ལེན་བྱས་པ་ཅིག་དང་ཨ་ནི་དེ་ལ་ཡང་ག་རེ་ཞུ་དགོས་རེད། ཁས་ལེན་བྱས་བཞག་པའི་རྣམ་པ་འདྲ་བོ་ཅིག་མ་གྱུར་ར་ཆེད་དུ་ཨ་ནི་ང་ཅིག་གསལ་བཤད་ཅིག་ཞུ་ན་བསམ་སོང་། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་དང་སྦྲགས་ང་དེ་ཅིག་ལྗགས་ཀློག་ཅིག་ཞུ་ཆོག་ཅིག་འདི་ཆགས་བསྡད་ཀྱི་འདུག 2013ཟླ་བ་7པའི་ཚེས་5ལ་བོད་ཀྱི་དུས་བབ་ཀྱི་གསར་ཤོག་དྲ་བ་ནང་ལོགས་ལ། ཏཱ་ལའི་བླ་མ་སྙིང་རྗེའི་རྒྱ་མཚོ་ཞེས་བྱས་ཡིག་སྒྱུར་བྱས་པ་ཅིག་རེད་ཤག་འདི་ནང་ལོགས་ལ་ག་རེ་གསལ་བ་དེ་ཅིག་ལྗགས་ཀློག་ཞུ་ཆོག་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ཕྱི་ལུགས་དགུང་གྲངས་78ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོར་བཀའ་དྲིན་རྗེས་དྲན་ཆེད། ཏཱ་ལའི་བླ་མའི་སྙིང་རྗེའི་རྒྱ་མཚོ་ཞེས་པའི་ཕྱག་དེབ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་75འི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་རྒྱལ་སྤྱིའི་ཆེས་སྙན་གྲགས་ཀྱི་མི་སྣས་ཕུལ་བའི་འཚམས་འདྲི་ཁག་ལ་རེ་ཟུང་གིས་བོད་བསྒྱུར་ཞུས་པ་དགེའོ་ཞེས་བྱས། ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་གིས་བརྩམས་ཞེས་བྱས་འདི་བྲིས་གནང་ཤག་དེ་ལས་ག་རེ་གསལ་འདུག་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ནང་ལོགས་ནས། ངས་ལྗགས་ཀློག་ཞུ་བའི་འདི་དང་འབྲེལ་བ་ཆགས་འགྲིག་འདུག་གྲོས་མོལ་དང་འགྲིག་འཇགས་ཞེས་བྱས། འདི་ནང་ལོགས་ལ་ཕྱི་ལོ་1987༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་ནང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་སླར་གསོ་ཡོང་ཆེད་ཞི་བའི་གྲོས་འཆར་དོན་ཚན་ལྔ་སྤེལ་བ་རེད། བོད་རིགས་གནས་སྡོད་བྱེད་སའི་གི་ས་ཁུལ་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་སུ་ཁོང་གིས་མི་མང་ཚོར་ཚད་ལས་བརྒལ་བའི་དྲག་གནོན་དང་འཚེ་བ་བྱེད་རུང་མུ་མཐུད་དེ་འཚེ་མེད་ཞི་བའི་ལམ་ནས་གྲོས་མོལ་དང་གཞན་གྱི་འཚོ་བར་མྱོང་རོལ་གྱིས་སྙིང་རྗེའི་ལམ་ནས་ཞུ་གཏུག་སྐྱོན་གྱི་ཡོད་ཞེས་བྱས་བཀའ་མོལ་བྱུང་ཡོད་རེད། ད་ངས་ད་རིང་འདི་བརྗོད་གཞི་འདི་ཞུ་དགོས་འདི་གནད་དོན་འདི་གལ་ཆེན་པོ་རེད་མཐོང་སོང་། སོ་སོའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་གཅིག་དང་ལྷག་པར་དུ་རྒྱལ་སྤྱིའི་སྟེང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་འདི་མཛད་པ་འཕྲིན་ལས་འདི་ཉི་མའི་འོད་ཟེར་ལྟར་ཁྱབ་དགོས་པའི་རྒྱུ་མཚན་འདི་སོ་སོས་ག་རེ་མཐོང་གི་ཡོད་ཞུས་པ་ཡིན་ན། རྒྱུན་གཏན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེའི་ཐོག་ལ་ཡིན་ནའི་རེད། འཚེ་མེད་ཞི་བའི་ཐོག་ལ་ཡིན་ནའི་རེད། ཆོས་ལུགས་ཀྱི་འཆམ་མཐུན་ཐོག་ལ་ཡིན་ནའི་རེད། འཛམ་གླིང་ཞི་བདེ་ཐོག་ལ་ཡིན་ནའི་རེད། དམངས་གཙོའི་གི་ལམ་སྲོལ་དང་འབྲེལ་བའི་ཐོག་ནས། བཀའ་མོལ་བཀའ་སློབ་གནང་བ་ཙམ་མ་ཡིན་པ་ཕྱག་བསྟར་གནང་གི་ཡོད་པའི་རྐྱེན་གྱིས་ད་ལྟའི་ཆ་ལ་ཡང་རྒྱལ་སྤྱིའི་གི་དབུ་ཁྲིད་ནང་ལོགས་ནས་ཟུར་སུ་ཐོན་པ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་ནང་བཞིན་ག་རེ་ངོས་འཛིན་ཞུ་གི་ཡོད་ཞུ་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་སྟོབས་ཆེན་གྱི་ཨ་རིའི་སྲིད་འཛིན་ཡིན་ནའི་རེད། མི་མང་དཀྱུས་མ་ཅིག་ཡིན་ནའི་རེད། ང་རང་ཚོའི་གི་རྩམ་ཟན་བོད་མི་གཅིག་པ་ཡིན་པ་ཡིན་ནའི་རེད། རྒྱ་རིགས་ཡིན་པ་ཡིན་ནའི་ཚང་མ་ལ་ཡང་གཟིགས་ཕྱོགས་གཅིག་པ་གཅིག་དང་ལྷག་པར་དུ་ཐུགས་བརྩེ་བ་ཆེན་པོའི་ངང་ནས་གཟིགས་ཀྱི་ཡོད་པ་ཅིག་སོ་སོས་ངོས་ལེན་ཞུ་གི་ཡོད། ང་རང་ཚོའི་བོད་རྒྱལ་ཁབ་བཙན་འཛུལ་བྱེད་མཁན་གྱི་རྒྱ་ནག་གུང་ཁྲན་ཏང་གི་མཉམ་དུ། བོད་ཀྱི་རྩ་དོན་འདི་སེལ་ཐབས་གནང་ཡའི་ཆེད་དུ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཞེས་བྱས་དེ་ནས་གྲོས་འཆར་ཁག་རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཁག་ལ་ཕུལ་བ་རེད་དེ། རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཁག་ངོས་ནས་ཚུར་བཟང་ཕྱོགས་ཀྱི་རྣམ་འགྱུར་རྩ་བ་ཉིད་ནས་མ་སྟོན་པའི་སྒང་ལ་ཡ་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དུས་རྟག་ཏུ་མཚན་སྨད་ཞུ་བསྡད་ཡོད་རེད། བོད་ནང་ལོགས་ལ་ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་པ་ཞུ་མཁན་ཚོ་ལ་ཡ་ཁོ་རང་ཚོའི་གི་བྱ་སྤྱོད་ག་འདྲ་བྱ་གི་ཡོད་པ་དང་ལྷག་པར་དུ་བོད་ནང་ལོགས་ལ་གདུག་རྩུབ་མནར་གཅོད་ག་ཚོད་བཏང་གི་ཡོད་པ་ང་རང་ཚོ་མཁྱེན་གསལ་རེད། སོ་སོའི་ངོས་ནས་གནས་ཚུལ་གཅིག་ཞུ་ཡ་ག་རེ་འདུག་ཞུ་བ་ཡིན་ན། ད་ལྟའི་ཆ་ལ་ཡ་དམངས་གཙོའི་གི་ལམ་སྲོལ་ཡང་དག་པ་ཅིག་ངོ་བོ་ཐོག་ནས་མི་མང་གིས་འོས་འདེམས་བྱས་བཞག་པའི་ལྷག་པར་དུ་དབུས་གཙང་མི་མང་གིས་འོས་འདེམས་བྱས་བཞག་པའི་ཐོག་ནས་ཡར་སླེབས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད། དེའི་སྐབས་སུ་སོ་སོའི་གི་ལངས་ཕྱོགས་དེ་ཕྱི་གསལ་ནང་གསལ་ཞུ་བའི་ཐོག་ནས་གང་ཟག་སྒེར་འདྲ་ཡིན་པ་ཡིན་ན། བོད་རྒྱལ་ཁབ་དང་མི་རིགས་མ་འོངས་པ་བོད་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་འདི་རང་བཙན་རྒྱལ་ཁབ་ཅིག་དང་དམངས་གཙོ་ཡང་དག་པ་ཅིག་གི་ལམ་ཁ་ལ་འགྲོ་ན་ཞེས་བྱས་འདི་སྒེར་གྱི་བསམ་ཚུལ་ཅིག་ཡིན། སྒེར་གྱི་ལངས་ཕྱོགས་ཅིག་ཡིན། འདི་སྤོབས་པ་ཐོག་ནས་ཞུ་གི་ཡོད། ཞེད་སྣང་ཅི་མེད་པའི་ཐོག་ནས་ཞུ་གི་ཡོད། ག་རེ་བྱས་ནས་ཞུ་བ་ཡིན་ན་འདི་དམངས་གཙོའི་སྤྱི་ཚོགས་ཙམ་མ་ཡིན་པ་འཐབ་རྩོད་རང་བཞིན་གྱི་སྤྱི་ཚོགས་ཅིག་ལ་ངོས་འཛིན་ཞུ་བའི་ཐོག་ནས་བྱེད་ཀྱི་ཡོད། ཕྱི་ལོགས་སྤྱི་ཚོགས་ལ་ཡང་མར་ཐོན་དུས་བཀའ་མོལ་ཞུ་དུས་ག་རེ་ཞུ་གི་ཞུ་བ་ཡིན་ན། སོ་སོའི་གི་ཆབ་སྲིད་ལངས་ཕྱོགས་ག་རེ་མཁྱེན་གྱི་ཡོད་མེད་ལ་མ་ལྟོས་པར་ང་རང་ཚོའི་གི་འཐབ་རྩོད་རང་བཞིན་གྱི་སྤྱི་ཚོགས་ཅིག་ཡིན་དུས་དེ་ལ་ཡང་ལངས་ཕྱོགས་འདྲ་མིན་ཚང་མས་མཉམ་པོ་ལས་ཀ་བྱེད་པའི་ཐོག་ནས་ཁ་གཏད་རྒྱ་ནག་ལ་བཅག་དགོས་རེད་ད། རྒྱ་ནག་གུང་ཁྲན་ཏང་ལ་བཅག་དགོས་རེད་ད་ཞེས་ཞུ་གི་ཡོད། ཡིན་པ་ཡིན་ནའི། སྐབས་རེ་སྤྱི་ཚོགས་ནང་ལོགས་ལ་ཡ། སོ་སོའི་གི་བཟང་ཕྱོགས་ཀྱི་བརྡ་ལན་ཅིག་བཏང་ཡ་འབད་བརྩོན་བྱས་པ་ཡིན་ནའི། ལྟ་གྲུབ་མ་འདྲ་ཞིག་འཁྱེར་བ་ཡིན་ནའི་ལྟ་གྲུབ་ཚང་མ་ལ་ཡ་སྙོབ་ཡ་འབད་བརྩོན་བྱས་པ་ཡིན་ནའི། སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་ཅིག་གིས། དེ་ཚེ་དཀྲུག་བྱས། སྤྱི་ཚོགས་ལ་ཡ་བརྡ་ལན་མ་འདྲ་བཏང་ཡ་གི་འབད་བརྩོན་བྱེད་ཡོང་གི་འདུག་ ངས་ག་རེ་ཞུ་ཡ་ཞུས་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། ཁ་སང་གི་ས་གནས་ཁག་ལ་ཡ་གཅིག་བཅར་ཡོང་དུས་གནས་ཚུལ་བྱུང་བ་རེད། སོ་སོས་ག་རེ་ཞུ་ཡ་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་འདིའི་ཐོག་ལ་ཡ་བཀའ་མོལ་ཞུ་བའི་སྐབས་སུ་ད་ག་རང་རེད། ང་རང་ཚོས་ཀྱི་རྒྱ་ནག་གུང་ཁྲན་ཏང་ལ་ཡ་བསམ་འཆར་ཕུལ་བཞག་པ་དེ་ལ་ཡ། རྒྱ་ནག་གཞུང་གིས་ཡ་ལན་བྱེད་ཀྱི་མེད་པ་དེ་ལ་ཡ། ལྷག་པར་དུ་གཅིག་སོ་སོའི་ངོས་འཛིན་ག་རེ་བྱེད་དགོས་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ག་རེ་ཡིན་པ་ཡིན་ནའི་རེད། དུས་རྟག་ཏུ་སྐར་ཆ་གཅིག་ཡང་བྱམས་སྙིང་རྗེ་ལ་འགལ་བྱས་འགྲོ་གི་ཡོད་རེད་བསམ་པའི་ངོས་ལེན་རྩ་བ་ཉིད་བྱེད་ཀྱི་མེད་དེ། གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་དྲ་ལམ་ཡིན་ནའི་རེད། དྲ་འབུ་མང་པོ་ཅིག་གིས་བཤད་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་དང་འགལ་བའི་དགོངས་འཆར་ཡིན་པའི་བཟོ་འདྲ་ཅིག་བཀའ་མོལ་གནང་ཡོང་གི་འདུག་སོ་སོས་དེ་ངོས་འཛིན་བྱེད་ཀྱི་མེད། བསམ་ཚུལ་འདྲ་མིན་ཡོང་ཆོག་གི་རེད། ངའི་བསམ་ཚུལ་དེ་འདྲ་བཏོན་བྱས་མཚན་སྨད་ཞུ་མཁན་རེད་ལབ་མཁན། ངའི་བསམ་པ་ལ་ཡ། དེ་འདྲའི་བཤད་མཁན་ཚོ་གིས་མཚན་སྨད་ཞུ་གི་འདུག་ད་ཞེས་ང་སྙན་སེང་ཞུ་ཡ་ཡིན། གྲོས་ཚོགས་ར་བ་དེ་ནང་ལོགས་ལ་བཤད་མཁན་ཡིན་ནའི་རེད། ཕྱི་ལོགས་ལབ་མཁན་ཚང་མ་ད་ག་རང་ཞུ་གི་ཡིན། སོ་སོའི་ངོས་ནས་ག་རེ་བསམ་གི་ཞུ་བ་ཡིན་ན། རང་བཙན་ལྟ་གྲུབ་འཁྱེར་མཁན་ཡིན་ནའི་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཆགས་བསྡད་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོའི་རྩ་བའི་བླ་མ་ཡིན། རྩ་བའི་བླ་མ་ལ་ཡང་ཆོས་ཕྱོགས་ཀྱི་དད་པ་དེ་གཙང་མ་ཅིག་ཉར་བསྡད་ཡོད། དད་པ་དམ་ཚིག་གཙང་མ་གཙང་རྐྱང་ཡོད། དེ་ནང་བཞིན་ཆབ་སྲིད་ཀྱི་ལངས་ཕྱོགས་ཆབ་སྲིད་ལངས་ཕྱོགས་འཁྱེར་གྱི་ཡོད། ཆོས་སྲིད་ཟུང་འབྲེལ་གྱི་གནས་བབ་ག་དུས་རེད་ཤག་དེ་དུས་མགོ་ཚོས་པའི་ཐོག་ནས་མདུན་སྐྱོད་བྱེད་ཀྱི་ཡོད་ཅེས་རྣམ་པ་ཚོར་སྙན་སེང་ཞུ་ཡ་ཡིན། དེ་ནང་བཞིན་ཞུ་ཡ་གཅིག་ལ་ཡ། ཉེ་ཆར་ངས་ཞུས་པ་རེད། དེ་འབྲེལ་གྱི་དགོངས་འཆར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་ཡིད་ངལ་བའི་གི་བྱམས་སྙིང་རྗེ་གི་དེ་འདྲའི་དགོངས་འཆར་དེ་ལ་ཡ། ཤར་བསྐྱོད་གནང་མཁན་སོགས་ལ་ཡ། ཧང་སང་གི་འདུག་ཞུས་པ་ཡིན། སོ་སོའི་ངོས་ནས་དེ་འདྲ་ལབ་ཡོང་དུས། ཀུན་སློང་ལ་ཡ་དོགས་པ་རྩ་བ་ཉིད་ནས་མེད། ལྟ་སྟངས་འདི་ག་རེ་ཞུས་པ་ན་ཡི་རང་ཞུས་པའི་ཐོག་ནས་སོ་སོའི་སྐད་ཆ་བཤད་པ་ཡིན། ཉེ་ཆར་གྲོས་ཚོགས་ར་བ་ནང་ལོགས་ལ་ད་ག་རང་བྱུང་བ་རེད། ལྕམ་སྐུ་ནེན་སི་པེ་ལོ་སི་ལ་ཐུགས་རྗེ་ཆེ་ཞུ་རྒྱུའི་གི་ང་རང་ཚོའི་གི་གྲོས་འཆར་བཏང་བ་རེད། ཕྱག་སྦྲེལ་སྤྱི་འཐུས་ནང་ལོགས་ནས་གཅིག་རྗེས་གཉིས་མཐུད་ཀྱིས་ཧང་སང་ཡ་ལས་ཧ་ལས་པ་རེད་ཟེར་བྱས་བཀའ་མོལ་གནང་ཡོང་གི་འདུག་སུ་གང་བྱས་འདུག་ག་ཐོག་ནས་གཟིགས་མ་སོང་། ཡིན་པ་ནས་སོ་སོས་གཅིག་ལབ་ཡོང་དུས་དེ་ཐོག་ལ་ཡ་ལམ་སང་དོགས་པའི་རྣམ་ཤེས་ཐོག་ནས། དོགས་པའི་རྣམ་འགྱུར་སྟོན་པ་མ་ཟད་དཀྲུག་ཤིང་རྒྱག་ཡས་ཀྱི་འབད་རྩོལ་བྱེད་ཀྱི་འདུག་ཞུ་ཡ་ཡིན། དཀྲུག་ཤིང་རྒྱག་སྟངས་དེ་ཡས། དྲ་ལམ་ནང་གི་བཀའ་མོལ་ཙམ་མ་ཡིན་པ། ས་གནས་ཁག་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ལས་ཤོག་ཁ་ཤས་ཤིག་མར་བཏོན་བྱས། སོ་སོའི་སྒེར་གྱི་ན་ཚ་དེ་སྤྱི་བོ་ལ་སྤུངས་པའི་ཐབས་ཤེས་འདི་ལས་སྡུག་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོ་སོའི་གི་དད་པ་ལྷད་མེད་དེ་ལ་ཡ་དམ་ཚིག་གཏོར་ཡས་ཀྱི་འབད་བརྩོན་བྱེད་ཡ། དཀྲུག་ཤིང་རྒྱག་ཡས་འབད་བརྩོན་བྱེད་ཀྱི་འདུག་ཞུ་ཡ་ཡིན། ངས་ཞུ་དགོས་གནས་ཚུལ་གཅིག་ག་རེ་ཞུ་བས་ན། ངས་འདི་ནང་ལ་གཅིག་གཞན་པ་ཞིག་ག་རེ་ཞུ་བས་ན། རྒྱ་ནག་གུང་ཁྲན་ཏང་གི་དཔོན་རིགས་ཁག་དང་ཞི་ཅིན་ཕིང་འགོ་ཁྲིད་དེ་ལ་ཡིད་ཆེས་རྩ་བ་ཉིད་ནས་མེད་ཞུ་བ་རེད། ད་ལྟ་ད་ག་རང་ཞུ་གི་ཡོད། ངས་སྙན་སེང་ག་རེ་ཞུ་ཡ་ཞུ་བས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་སྙིང་རྗེ་གི་དགོངས་གཞི་དེ་ལ་ཡ་རེད་ཅེས་ལབ་དུས་དོགས་པ་མ་ཚིམ་པ་སུ་ཡོད། དེ་འདྲའི་གི་དགོངས་གཞི་ལས་ང་རང་ཚོ་གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ཡ། ཕྲག་དོག་ཡིན་ནའི་རེད། ཁེངས་པ་ཡིན་ནའི་རེད། དེ་འདྲའི་ཁེངས་པའི་གང་ཟག་རྐྱང་ཆགས་བསྡད་ཡོད་རེད་དེ། ཡིན་པ་ནས་དེ་འདྲའི་དགོངས་གཞི་གཅིག་ལ་ཡ་མདུན་སྐྱོད་བྱེད་ཐུབ་དུས་ཧ་ལས་པ་རེད་བ། བཟང་ཕྱོགས་ཀྱི་རྣམ་པ་རེད་བ། ཡིན་པ་ནས་དེ་ལ་ལྡོག་ཅིག་བཀའ་མོལ་གནང་ཡོང་གི་ཡོད་རེད། བསྔགས་བརྗོད་ཀྱི་རྣམ་པ་དེ་ལ་བསྔགས་བརྗོད་མ་བཞག་བྱས་སྐད་ཆ་ཡག་པོ་བཤད་ཡོང་དུས་དེ་ལ་ཡ། དཀྲུག་ཤིང་རྒྱག་ཡའི་འབད་བརྩོན་བྱེད་དགོས། ད་དེ་འགྲིག་རེད་ནོར་རེད། དེ་ནང་བཞིན་བཀའ་མོལ་གསུམ་པ་ཞུ་ཡས་དེ་ལ་ཡ་ཞི་ཅིན་ཕིང་ལ་དུས་རྟག་ཏུ་དགག་པ་ཡོད་ཞུས་པ་རེད། དེ་ལ་ཡ་འདོད་པ་མ་ཚིམ་མཁན་སུ་ཡོད། རྒྱབ་སྐྱོར་བྱེད་མཁན་སུ་ཡོད། ངས་ཛ་དྲག་ཆེན་པོ་ཞིག་ག་རེ་མཐོང་ཞུས་པ་ཡིན་ན། ང་རང་ཚོ་ད་དེང་སང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་དམངས་གཙོའི་གི་ལམ་ལུགས་དེ་ནང་ལོགས་ལ་ཡ་ག་རེ་བསམ་ཚུལ་ཡོད་པ་དེ་བཤད་ཆོག་གི་རེད། བཤད་པ་ཡིན་ན་ཡག་པོ་འདུག་ཡིན་པ་ཡིན་ནའི་འདི་བེད་སྤྱོད་ལོག་པ་བཏང་པའི་ཐོག་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་བརྙན་ཐུང་སྒྲིག་གཏུབ་བཅས་བྱེད་བྱས་སྤོབས་པ་ཆེན་པོའི་ངང་ནས་དྲ་རྒྱ་ནང་ལོགས་འདི་འདྲ་གཏོང་ཡོང་གི་ཡོད་རེད། ངས་བཀའ་འདྲི་ཞུ་ཡ་དེ་ལ་ཡ་བདེ་སྲུང་གི་ལས་ཁུངས་ངོས་ནས་དེ་ཚོ་ཐོག་ལ་ཐུགས་སྣང་གནང་གི་ཡོད་ན་བསམ་པའི་སྐབས་རེ་དོགས་པ་བྱུང་གི་འདུག་སྐབས་རེ་བསམ་ཚུལ་བྱུང་གི་འདུག་ངས་ག་རེ་བྱེད་ཀྱི་ཡོད་ཞུས་པ་ཡིན་ན། དེ་ཚོའི་གི་གནས་སྟངས་དེ་ཛ་དྲག་གི་གནས་སྟངས་ཅིག་ལ། བཙན་བྱོལ་སྤྱི་ཚོགས་ཀྱི་ཛ་དྲག་གནས་སྟངས་ཅིག་ལ་མཐོང་གི་ཡོད། གང་ཟག་ཅིག་ལ་ཡ་དགའ་མ་དགའ་ཅིག་གི་བསམ་བློ་བཏང་བྱས། གནས་ཚུལ་ག་རེ་བཤད་པ་དེ་ལ་དཀྲུག་དཀྲུག་བཏང་བྱས་གནས་ཚུལ་འགྱུར་བ་བཏང་ཡ་དེ་ལ་ཡ་ངའི་བསམ་པ་ལ་གང་ཟག་དེ་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིན་ནའི་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡོད་བསྡད་མཁན་གྱི་ལམ་སྲོལ། དམངས་གཙོའི་གི་ལམ་སྲོལ་དེ་ལ་ཡ་མཚན་སྨད་དངོས་གནས་དེ་འདི་རེད་འདུག་ཞེས་སྙན་སེང་ཞུ་ཡ་ཡིན། སྐབས་རེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དད་པ་དད་པ་ལ་བཞག་ཆབ་སྲིད་ཀྱི་ལངས་ཕྱོགས་ད་ག་རང་བཤད་ན་འགྲིག་གི་ཡོད་རེད། འདི་མ་བཤད་པ་བྱས་ཚང་མ་ཀྲེབ་ཀྲེབ་བཏང་བྱས་སྒེར་གྱི་ན་ཚ་སྤུངས་བྱས། དེ་འདྲས་ཀྱིས། ཐ་ན་ཁ་ཐུག་ཞུ་ནས་འགྲིག་གི་འདུག་ཐ་ན་དགའ་ལྡན་ཕོ་བྲང་ལ་ཡ་ཡི་གེ་གི་སྙན་ཞུ་འདྲ་བཤུས་བཏང་ཡ་དེ་འདྲའི་གནས་བབ་ག་འདྲས་ཆགས་བསྡད་ཡོད་རེད། དྲ་ལམ་གྱི་སྐད་ཆ་དྲ་ལམ་ལ་བཞག་ན་ཡག་པོ་ཡོད་རེད། ཡང་ན་ཁ་ཐུག་གང་ཟག་ལ་སྐད་ཆ་དྲིས་ན་ཡག་པོ་ཡོད་རེད། འདི་མ་དྲིས་པ་བྱས་དེ་འདྲའི་བར་དུ་སླེབས་ཡོང་དུས་ང་ཚོ་སྤྱི་ཚོགས་དེ་དངོས་གནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་བསྐྱོན་བཞག་པའི། ང་ཚོ་མི་ཐོག་བགྲེས་པ་ཚོ་གིས་སྐུ་ལས་བསྐྱོན་བཞག་པའི་གི་དམངས་གཙོའི་སྤྱི་ཚོགས་དེ་ད་གྲུབ་བ་གྲུབ་བཏང་ས་རེད་ད་ཞེས་ཞུ་གི་ཡོད། དེ་འདྲའི་གི་གནས་སྟངས་ཆགས་ཡོད་དུས་དེ་འདྲའི་བྱེད་མཁན་གྱི་གང་ཟག་རྐུབ་བཀྱག་སྒང་ལ་བསྡད་མཁན་ཡིན་ནའི་རེད། མི་མང་གི་དྲ་ལམ་སྒང་ལ་བསྡད་མཁན་ཡིན་ནའི་རེད། དྲ་རྒྱ་ནང་ལ་བསྡད་བསྡད་པའི་དྲ་འབུ་ཚོ་ཡིན་ནའི་རེད། དེ་ཚོའི་གི་སྤྱི་ཚོགས་དེ་གཏོར་ས་རེད་འདུག་ད་ཞུ་ཡ་ཡིན། སོ་སོའི་ངོས་ནས་མཐའ་མ་དེར་ཞུ་ཡ་དེ་ལ་ཡ། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཐིགས་པ་བཅས་ཞུ་མ་མྱོང་། བསམ་མེད་མ་མྱོང་། ཡིན་པ་ཡིན་ན་དེ་འདྲའི་ཧམ་བཤད་ཆེན་པོ་སྒང་ནས་བཤད་མཁན་གང་ཟག་ཚོ་ལ་ཡ། མཚམས་འཇོག་བྱས་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། དཀྲུག་ཤིང་མ་བརྒྱབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ཁོ་རང་ཚོ་དེ་འདྲའི་ཧམ་པ་ཆེན་པོ་ཐོག་ནས་བསམ་ཚིག་གི་རེད། ཀླད་པ་རང་ལ་རང་འཇགས་བཞག་ན་ཡག་པོ་འདུག་མ་གཏོགས་ཕྱི་ལོགས་བཏོན་བྱས། ལས་ཤོག་བེད་སྤྱོད་བཏང་བྱས་མར་འགྲོ་ཡོང་དུས་སྤྱི་ཚོགས་ལ་ཡ་དོ་ཕོག་འགྲོ་གི་འདུག་ད། ཐུགས་འགན་བཞེས་རོགས་གནང་ཞུ་ཡ་ཡིན། དངོས་གནས་དད་པ་དམ་ཚིག་ཡོད་པ་ཡིན་ན། དངོས་གནས་བོད་མི་སྒྲིག་འཛུགས་ང་རང་ཚོ་བཙན་བྱོལ་བོད་གཞུང་ལ་ཡ་བརྩི་བཀུར་ཞུ་གི་ཡོད་པ་ཡིན་ན། དེ་འདྲའི་དཀྲོག་གཏམ་མ་རྒྱག་རོགས་བྱེད། དེ་འདྲའི་ཧམ་པ་མ་བཤད་རོགས་བྱེད་ཞུ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཕྱག་ལས་མུ་མཐུད་གནང་རོགས་གནང་།